ཆང་ཁུའི་འོག་ལ་དྲི་མ་ཁ་ཡག་དེ་སིབ་དྲི་རེད། དྲི་མ་དེ་ངན་པ་ལ་ནི་ཨར་ཏེ་ཡང་ཡོད་མ་རེད། ཡིན་ནའི་ངས་བཅོས་ཐབས་ཤིག་བཏོན་པ་ཡིན་ན། ལམ་སང་དྲག་འགྲོ་གི་རེད། ཨ་ཙི། མགྱོགས་པོ་གསུངས་དང་། ཨོ། སྡོམ་ཐང་ཆེན་མོ་ལྔ། ས་སེར་པོས་བཏུམས་བྱས་མེ་ལ་བསྲེགས། ཨོ། ཞིབ་ཞིབ་བརྡུངས་བྱས། ཏིལ་སྣུམ་མཉམ་དུ་བསྲེས་བྱས་ཆང་ཁུའི་འོག་ལ་བྱུགས་པ་ཡིན་ན། ཨ་ནི་དྲག་གི་རེད། ཨ་ཙི། སྡོམ་ཐང་ལགས། ཞེད་སྣང་ཚ་ལ། བཙུན་མོ་རྣམ་པའི་སྐུ་གཟུགས་རྩ་ཆེན་པོ་དེ་འདྲས་ལ། སྡོམ་ཐང་གི་ཐལ་བ་བྱུག་ཡག་འདི། བཅོས་ཐབས་ཡག་ག་གང་ཡང་མ་རེད། ཇུས་ངན་རང་རེད། བཅོས་ཐབས་འདི་ཉན་དུས་ནས་སྐྱིད་པོ་མི་འདུག། ཡུམ་ཆེན་སྐུ་ཞབས་ཞུ་རྒྱུ། ང་ད་དུང་ཐབས་ཤེས་ཡག་ག་ཅིག་ཡོད། དུང་དཀར་ཕོ་བྲང་ནང་ལ་སྲན་མ་བརྒྱངས་ཚར་སོང་ན། ཨོ། ཚི་ནག་ནག་ཞིག་ཐོན་ཡོང་གི་རེད། དུང་དཀར་ཕོ་བྲང་ནས་ཐོན་པའི་ཚི་ནག་ནག་དེ་ཆང་ཁུའི་འོག་ལ་བྱུགས་པ་ཡིན་ན། ཨ་ནི་ཆང་ཁུའི་འོག་གི་དྲི་མ་དེ་ཁྱོན་ནས་བསྡད་ཀྱི་མ་རེད། ཧ། དེའི་སྐྱོགས་སྨན་ལབ་མཁན་ཞིག་འདུག། བུ་མོ་ཚོས་དགའ་པོ་བྱེད་ཡ་དེ་འདྲས་ཡོད་མ་རེད་པས། འདི་ལྟོས་ཨ། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། རྡོ་ཞོ་མཉམ་པོ་ཚུར་བསྲེས་བྱས་ཆང་ཁུ་ནང་ལ་བྱུགས་ནས་ཕན་པོ་ཞེ་དྲག་ཡོད་རེད། འདི་ཨོ་སི་འདུག། མགོ་ན་ན་ག་འདྲས་བྱེད་དགོས་རེད་ཨ། གདོང་སྐམ་ས་ཡོད་པས། གྲོད་ཁོག་བཤལ་ན་ག་འདྲས་བྱེད་དགོས་རེད། བཅོས་ཐབས་དེ་ཚོ་དངོས་གནས་ཕན་ཐོགས་རེད་པས། མིས་བཅོས་ཁ་བྱས། ལོ་ང་བཟོས་ན་ག་འདྲས་བྱེད་ག་ཨ། བླ་མའི་དབང་ལགས། དེ་ཚོས་ནུས་པ་ཐོན་གྱི་རེད་པས། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། རྣ་ཐོས་བརྒྱ་ལས་མིག་མཐོང་གཅིག་བྱས་པ་རེད། དངོས་གནས་རེད། ཞི་ལའི་ལགས། རང་གི་དམངས་ཁྲོད་བྱེད་ཐབས་དེ་ཚོས་ན་ཚ་བཅོས་ཐུབ་ཀྱི་ཡོད་ཟེར་ན། དེ་རིང་ངའི་མདུན་ལ་ན་ཚ་གཅིག་གཉིས་ཤིག་བཅོས་དང་། ཁྱེད་ཚོར་ན་ཚ་ག་རེ་ཡོད་ནའི་ཁོང་ལ་གཅིག་ལྟ་བཅུག་དང་། ཁོང་གི་བཅོས་ཐབས་ལ་བརྟེན་བྱས་དྲག་འདུག་གས་ལྟ་ཆོག་གི་རེད། ཡུམ་ཆེན་སྐུ་ཞབས་ཞུ་རྒྱུ། ང་སོ་ན་བྱས་རྒྱུན་རིང་པོ་ཕྱིན་སོང་། སྨན་ག་རེ་བཟས་ནའི་ཁྱོན་ནས་ཕན་གྱི་མི་འདུག། ཁྱེད་རང་གིས་ལྷ་རྗེ་མཆོག་ལ་ངའི་ན་ཚ་དེ་ལམ་སང་བཅོས་རོགས་ཟེར་གསུངས་ན་ཡོང་གི་རེད་པས། སོའི་ན་ཚ་ན་ཚ་མ་རེད། ན་ན་སྡུག་པོ་ཞེ་དྲག་མཐོང་གི་རེད། ཞི་ལའི་ལགས། རང་ལ་བཅོས་ཐབས་ཡག་ག་ག་རེ་ཡོད། ང་ལས་བླ་མའི་དབང་ལགས་མཁས་པ། དེ་ལས་བླ་མའི་དབང་ལགས་ལ་སྙུང་གཞི་ལམ་སང་འཇགས་ཡག་གི་བཅོས་ཐབས་ཤིག་གནང་ན། སོ་ལ་ན་སྟངས་མང་པོ་ཡོད་རེད། ཁྲག་རླུང་གིས་སོ་ན་བ་དང་། ཡ་མའི་འཕྲུལ་གྱིས་སོ་ན་བ། ཁ་ལ་བཙོག་པ་ཤོར་བྱས་སོ་ན་བ་བཅས་ཡོད་ཙང་། རྩ་བལྟས་བྱས་ནད་ཐོག་གི་གསོལ་སྨན་ཕུལ་ན་དགའ་གི་རེད། ཞི་ལའི་ལགས། རང་ལ་ཡང་སྙིང་ཐབས་ཤེས་ཡོད་པས། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཨེ་མ་རྐང་གཅིག་བྱུང་ན་འགྲིག་པ། ཨེ་མ་ཨེ། ལགས་འོང་། དངོས་གནས་རེད་པས། ཨེ་མ་ལེན་ག་རྒྱུགས། ཨ་ཙི། ཁ་ལིན་ད། སྐུ་སྟོབས་ས་ཡ། སྐུ་སྟོབས་ས་ཡ། ཁོང་གིས་ངའི་ན་ཚ་བཅོས་ཐུབ་རེད་པས། ཨ་ཙི། བཅོས་ཐུབ་ཐུབ་ཐུབ་སྣང་དག་ཡོད་མ་རེད། ཕེབས། ཁ་ལིན་ད། སྐུ་སྟོབས་ས་ཡ། ཁ་ལིན། ཨེ་མ་རྐང་གཅིག་དེ། གོ་བ་སྨྱུང་ནས་དེའི་སྒང་ལ་བཞག་ན་ད། སོ་སྐྱོན། ཤུགས་ཆེ་སྐྱོན་ད། ད་དུང་སྙུང་གི་འདུག་གས། ན་གི་མི་འདུག། དངོས་གནས་ན་གི་མི་འདུག། ཞི་ལའི་ལགས། རང་ལ་དངོས་གནས་ཐབས་ཤེས་བྱུང་ང་། ཡུམ་ཆེན་སྐུ་ཞབས། ག་རེ་གནང་སོང་། ཞབས་གཡོག་ང་ཁ་ལག་ཟ་དུས་མིད་པ་ཆུད་པ་འདྲ། རྟག་པར་ཨི་ཁུང་བརྒྱབ་བྱས། བྱ་རོགས་ཁྱོན་ནས་བྱེད་ཀྱི་མི་འདུག། སྦྱིན་བདག་ལ་ཞབས་ཕྱི་ག་འདྲ་སེ་ཞུ་གི་རེད་ལ། དེའི་ན་ཚ་ཟ་གི་རེད་པས། ཆུ་ཚ་པོ་མང་ཙམ་བཏུང་ན་དྲག་གི་རེད། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཆུ་ཁོལ་མ་ཁོག་པ་ཏག་ཏག་བཏུང་བས་ཁྱོན་ནས་བྱ་རོགས་བྱེད་ཀྱི་མི་འདུག་ལ། ཞི་ལའི་ལགས། ཨི་ཁུང་རྒྱབ་ཡག་དེ་ལམ་སང་བཅག་ཐུབ་འདུག་གས། ཐུབ་པ་ལ། རེད་པས། ངས་སྨན་ཡིག་ཅིག་བྲིས་རྗེས་ཡུམ་ཆེན་སྐུ་ཞབས་ཀྱིས་ལྗགས་ཀློག་གནང་ན་ལམ་སང་བཅག་གི་རེད། འགྲིག་མེད། ཞི་ལའི་ལགས། རང་ལས་འཇོན་པོ་ཞིག་མེད་བསམ་གྱི་འདུག་གས་ཨ། ཡུམ་ཆེན་སྐུ་ཞབས་ལ་སྨན་ཡིག་ཀློག་བཅུག་ཅིག། དེ་ག་རོགས་རེད། ངས་ཀློག་བཞག་ན་དག་གི་རེད། སྣག་ཤོག་ཁྱེར་ཤོག། སྐུ་བཅར་མཆོག་ལ་བཀའ་འདྲི་ཞུ་རྒྱུ། མཚན་ལ་ག་རེ་ཞུ་གི་ཡོད་ན། ལིའུ་ཏཱ་ཀུའེ། ཞབས་གཡོག་ལིའུ་ཏཱ་ཀུའེ་ཁྱེད་རང་དངོས་གནས་བློ་ཁོག་བྱུང་ང་། ནག་ཉེས་ངོས་ལེན་ཞུ་དགོས། ཞབས་གཡོག་ངས་ཧ་གོ་མ་སོང་། ཧ་གོ་མ་སོང་། ཞི་ལའི་ལ། དེའི་བཅོས་ཐབས་ག་རེ་ཟེར་གི་རེད། ཡུམ་ཆེན་མཆོག་ལ་ཞུ་རྒྱུ། ཨི་ཀི་འཇགས་ཡག་གི་ཐབས་ཤེས་ཡག་ཤོས་དེ་ཞེད་སྣང་སྐུལ་ཡག་དེ་རེད། ཞེད་སྣང་སྐུལ་བ་ཡིན་ན་ཨི་ཀི་ལམ་སང་འཇགས་ཀྱི་རེད། ཁྱེད་རང་ལ་སྨན་ཡིག་ཀློག་རོགས་ཞུ་ཡག་དེ་ཁོང་ལ་ཞེད་སྣང་སྐུལ་ཡག་ཡིན། དངོས་གནས་རེད་པས། ལིའུ་ཏཱ་ཀུའེ། ཡར་ལོངས་དང་། ཡུམ་ཆེན་མཆོག་བཀའ་དྲིན་ཆེ། ག་འདྲས་འདུག་ཨི་ཀི་འཇགས་འདུག་གས་ལགས། ཨ་ཙི། ཨི་ཀི་འཇགས་ཤག་རྒྱག་གི་མི་འདུག་ཞི་ལའི་ལ། སྡུག་ས་དུས་རང་ལ་ཐབས་ཤེས་མང་པོ་འདུག་རང་གིས་དེ་འདྲས་བཤད་ཀྱི་བསྡད་དུས་ངའི་མགོའི་ན་ཚ་དྲག་ཤག་སྐུ་ཅག་ལི་ལགས། ལགས་ཡོད། གསོལ་རས་སྤྲོད། ཞི་ལའི་ལ། ད་དུང་སྐུ་ཅག་ཕུལ་བྱས་ཐུགས་རྗེ་ཞུ་མིན་པས། ཡུམ་ཆེན་སྐུ་ཞབས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཏ་ཧྥུ། ལགས། གར་ཆུ་ཡ། བྱ་དེ་སྲིན་པོ་ཡོད། བྱ་དེ་སྲིན་པོ་ཡོད། ལགས་ཡོད། ནག་ཨ་མ་ལོ་ལས་ན་ཐར་པ་དང་མ་ད། ཆེན་ཆེན་ཞུ་ག་ཐེས། ཏོག་ཙམ་ལོ་ཕྱིན་མ་རེད། ཕ་ལོས། ལོངས། ཨ་ནི་གར་ཆོད་ག་ལ། ཟ་ཁང་ཟ་འགྲོ། ཟ་ཁང་ལ། དངུལ་མེད་པ། དེ་ལྟོས་ད། ཨ་ཙི། དངུལ་འདུག་ག་གར་ཟ་ག་ཨ། ལུག་ཤའི་རྒྱ་ཁོག་ཡ་ཙི་ཀྲ་མ། ཡང་མེད་ན་ཞིམ་རི་ཞིམ་ཙེ། ཁྱེད་ག་དེ་ཅི་ནི། ལོ་ཡག་ས་ཨང་གི་ཤབ་རི་ཀྲང་ངོ་ཆོད་དོ། ངས་ཞེ་ཤོག་ཞུས་པ་ཡིན། ཞུ་གོ་སི། མོ་སྐྱོང་ག་ཕེ་ཤོག་མོ་སྐྱོང་ག་ཕེ། ལ་པོ་སི་ག་ཕེ། ཕེ་ད། མོ་ཐི་གུ་ཞུ་ཡོད། ལ་པོ་སི་ག་ཕེ། ཏ་ཧྥུ། ལོ། དངོས་གནས་དེ་ཟ་ཉན་ཡིན་པས་ཨ། ག་ན་སོ། ག་ཚ་ཐུག་དུས་ཡར་མ་ཕེབས་བྱས། ཡ་ཕེ་ད། ཝེ་ཝེ་ཝེ་ཏ་ཧྥུ། ང་ཡང་སྐད་ཆ་བཤད་མེད་ད། ཟ་ཡག་མི་འདུག་ཚང་མ་རང་གིས་ཤོད། དེ་ནི་མ་རེད་ཞེ། མ་ཡོང་ལ། གསོལ་ཇ་བསྐྱལ་དང་། ཨ་ཙི་སྨན་པ་ཞིག་ལ་རེད་འདུག་དངོས་གནས་ཁྱེད་རང་རྒྱུན་རིང་པོ་ཕེབས་མ་བྱུང་ང་། དེ། ཞེ་དྲག་མགྱོགས་ཤོག་ནང་ལོགས་ལ་སྐུ་མགྲོན་གལ་ཆེན་པོ་ཡོད་པ་ཤེས་ཀྱི་མེད་པས། མགྱོགས་སུ་རྒྱུགས། ཡ། དེ། དགོངས་པ་མ་ཚོམ། མ་བྱུང་ད། མ་བྱུང་ད་ཅི། ངས་ཕྱིན་གོ། སྦྱིན་བདག་ལགས་ཐུགས་ཁྲལ་འདུག་གས་ལགས། ང་བྲེལ་བ་ཡོད་ནའི་མེད་ནའི་རང་ཇུས་གཏོགས་ག་རེ་འདུག་ཨ་ཙི། ཇུས་གཏོགས་ཡོད་པ་བྱུང་། ཁྱེད་རང་ཐུགས་ཁྲལ་ཚ་པོ་ཡོད་ན་ཚོང་ཡག་པོ་ཡོད་པའི་རྟགས་རེད། ཁྱེད་རང་ཚོང་ཡག་པོ་བྱུང་ན་ང་ཚོ་ཡང་དགའ་པོ་ཡོང་གི་རེད་པ། ཁྱེད་ཚོ་ཨེ། ལོ། ཁྱེད་ཚོ་སུ་རེད། ཨ་ཙི། ང་ཚོ་ཟེར་ན་ང་དང་ངའི་རྒན་ལགས་རེད་པ། རང་སུ་རེད། རང་རྒན་ལགས་སུ་རེད། ཨོ། ང་ཏ་ཧྥུ་ཡིན། ངའི་རྒན་ལགས་འཛུམ་སྐྱིད་སྨན་ཁང་གི་སྨན་པ་ཞི་ལའི་ལོ་རེད། དེ། ཏ་ཧྥུ་ཨེ། ལགས་འོང་། ང་རང་གཉིས་གཅིག་ནས་མཐོང་མྱོང་འདུག་རང་རྒན་ལགས་ལ་ཨེམ་ཆི་ཞི་ལའི་ལོ་ཟེར་བ། རེད། ངོ་ཤེས་མེད། ཡ། དེ། ཏ་ཧྥུ། ལོ། དེ་ལས་ང་རང་གཉིས་ལོག་འགྲོ། མི་ཚོས་གྲངས་བསགས་བཏང་ཤེས་ཀྱི་འདུག་ཨ་ཙི། རྒན་ལགས། ཁྱེད་རང་ལྷོད་ལྷོད་བྱས་བཞུགས་དང་། ཁོ་རང་ཚོ་ད་ལྟ་བྲེལ་བ་འདུག་ཁྱེད་རང་གྲངས་བསགས་བཏང་ནས་ང་གྲངས་བསགས་བཏང་མ་རེད། ཨ་ཙི་མ་ཡོང་། ཡག་པོ་ཅིག་ལས། དེ་ཡག་པོ་ཅིག་ཡ། ཨ་ཙི། དེ་ཁྱེད་གཉིས་མ་རེད། ཁོ་རང་ཚོའི་རེད། ཚང་མ་ཟ། ཡ་དེ། གཟིགས་དང་། ཡ་ལན་ཨ་ལགས་ཞིམ་པོ་ཅིག་ཁྱེར་ཡོད། སྐུ་ངོ་དན་ལགས། གཞི་རྩའི་དེ་ཞིམ་པོ་ཅིག་ཡོད། མང་ཙམ་མཆོད་ཨ། ཨ་ཙི། དེ་འདྲས་ཞུ་ཐུབ་མི་འདུག་ད་དུང་ཟས་པིན་གྲོད་ཁོག་བཞག་པ། བྱས་ན་ངས་ཁྱེད་རང་ལ་ཞེ་དྲག་གང་སྐྱེལ་ཡིན། ཡོང་ང་། སྦྱིན་བདག་ལགས། ཁྱེད་རང་གིས་སྐུ་ངོ་དན་ལགས་དང་ཆ་འཕྲིན་ཞེ་དྲག་ཞུས་ན་ཡོང་གི་རེད་པས། ཆོས་གསུངས་ན་ཞུ་དང་ཞུ། སྐུ་ངོ་ཁོང་དང་ཆ་འཕྲིན་བཏང་ཡ་བྱུང་ན་ངའི་བསོད་ནམས་རེད། སྐུ་ངོ་དན་ལགས་ཕེབས་དང་། སྙན་ཐག་བྱིན་དང་། ཡག་པོ་བྱས་སོང་། འོ་ན་ཡག་པོ་བྱས་སོང་ང་། ཁྱེད་རང་གཟིགས་དང་། འགྲོ། ངས་འགྲོ་མེད་ཟེར་དུས་རང་གིས་འགྲོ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 ་ལབ་བྱས་ད་ག་རེ་བྱུང་སོང་ཨ། ང་ནི་ཁོང་ཁྲོ་མེ་རེ་འབར་ཡོང་གི། སྦྱིན་བདག་ལགས་ཀྱིས་ད་དུང་ཆ་འཕྲིན་ཞེ་དྲག་ཞུ་ག་བྱེད། ཐིག་སུ་ཡིན་ག་སུ་ཡིན། འཇུ་མ་འཇུ་མ་ཤོད་ཤིག་ཁྱེད་རང་ད་དུང་ཁོང་ལ་རྒྱབ་རྩ་གནང་དགོས་པས། ངས་རྒྱབ་རྩ་བྱེད་ཀྱི་ཨེ། ང་ལྟོགས་བྱུང་། ང་གཉིས་དགའ་འཛོམས་ཟ་ཁང་ལ་ཡག་ཙམ་སྐྲག་མ་ཟ་ག་འགྲོ། ལགས། ཞོར་ལ་རང་ལ་ཧང་གོ་ཆ་གཅིག་ཉོ། རང་ཧང་གོ་རེད་ཤག་ཨ་ཙི། རྒན་ལགས། མི་ཚོ་སྐྱེ་དམན་སེམས་པ་སྐྱིད་པོ་མ་བྱུང་ན་ཁྲོམ་ལ་ཉོ་ཆ་རྒྱག་པར་འགྲོ་གི་རེད་ཟེར། ཁྱེད་རང་སྐྱེ་དམན་ལ་སློབ་སྦྱོང་ག་དུས་གནང་བ་ལགས། བུ་དང་བུ་མོ་སུའི་ལུགས་སྲོལ་ཡིན་ནའི་ཡིན། དངུལ་གཏོང་ན་སེམས་པ་སྐྱིད་པོ་འདུག་ཨ་ཙི། སྦྱིན་བདག་ལགས། ཇ་ཚོང་རྒྱུག་གི་ཡོད་ཤག་ཨ་ཙི། ལྷན་རྒྱས་ངའི་ཕྱག་དཔེ། ཚོང་རྒྱས་པ་ཡོང་མིན་སྐུ་མགྲོན་རྙིང་པ་སྐྱབས་བཅོལ་ཡོད། མགྱོགས་པོ་ལ་ཕེབས་དང་། ཁྱེད་རང་གཉིས་རྒྱུན་རིང་པོ་ཞིག་ཕེབས་མི་བྱུང་ཨ། གོ་བྱུང་ངས། མ་ཡོང་ན་མ་འགྲིག་པ་བྱས། ཡོང་བའི་གཞུག་གུ་བཀའ་བཀྱོན་རེད། སྦྱིན་བདག་ལགས། ངས་དེང་དགོས་ཁྲིད་ཡོད་ད། དེ་རིང་ཁྱེད་རང་གིས་སྟ་རེ་ཡག་པོ་ཅིག་ཞུས་གནང་ཞིག་འདི་ན་ཡོད་པ་ཚང་མ་དངུལ་རེད་ད། ལྷན་རྒྱས་གཉིས་བཞུགས་དང་། ཨ་ལས་བཞུགས་དང་། ང་རང་ཚོ་ཞལ་ལག་མཆོད་པ་ད་དུང་མི་གཅིག་འདང་གི་མི་འདུག་སུ་རེད་ལགས། ཁྱེད་རང་ཚོའི་ཁ་བྲོ་ལ་བཞུགས་མཁན་ཁོང་། ང་ཚོའི་མདུན་ལ་བཞུགས་མཁན་མང་པོ་ཡོད་ད། ཨེམ་ཆི་ཞི་ལགས་བཞུགས་ཡོད། ང་གཉིས་ཤབ་རི་སྐྲ་དངོས་ཟ་དུས་ཁོང་མེད་ན་ག་པར་ཡོང་གི་རེད། ཁྱེད་རང་ཚོས་འགྲོ་སོང་བཏང་བྱས་ཞལ་ལག་མཆོད་པ་སུ་གདན་འདྲེན་ཞུས་ནས་ཐུགས་འདོད་གནང་། ཤབ་རི་སྐྲ་དངོས་མཆོད་ཡག་མ་བྱུང་ན་རྗེས་མ་ང་དང་དེང་དགོས་ལ་སྐུལ་སློང་གནང་གི་རེད་ད། དེ་ལས་ངས་སྐད་བཏང་ག་ཕྱིན་དགོས། བཞུགས་དང་། ང་ནང་དུ་ཚང་མ་ངོ་ཤེས་དང་གྲོགས་པོ་སོང་ཙང་ཡང་སེ་འཛོམས་ཙམ་གནང་ན་ཡག་པོ་འདུག་འདུག་སེ་ན། ང་རང་ཚོ་ལམ་ལུགས་སྲོལ་ཞིག་བཟོས་གནང་རྗེས་ཉི་མ་གསུམ་བཞིའི་ནང་ལ་མདུན་གྱི་ལོ་ཡག་ཟ་ཁང་ནང་ལ་མཉམ་འཛོམས་གནང་འདུག་ག་འདྲས་འདུག་ལགས། སྐུ་ངོ་དེ་ལ་ཆབ་སྲིད་ཅིག་གནང་དང་། ཐུགས་ལ་བབས་སོང་ངས། ང་གནང་པས། ལགས་ཡིན། སྙིང་རྗེ་མོ་འདུག་ཡིན་ནའི་ངས་ཞུ་གི་མེད། དོན་མེད་ལ་གསོལ་རས་ཞུ་མདོག་མེད། ཨ་ཙི། དོན་མེད་ག་པར་ཡིན་པ། སྔས་མ་གུས་པ་སྐྱོ་པོ་ཆགས་དུས་སྦྱིན་བདག་ལགས་ཀྱིས་ཕྱག་རོགས་ཞེ་དྲག་གནང་བྱུང་། གུས་པས་དུས་ནམ་ཡང་བརྗེད་མི་འདུག་ཐུགས་རྗེ་ཞུ་གི་ཡོད་ན་སྨན་པ་ཞི་ལགས་ཞུས་ན། ངས་ད་ག་སེ་ལྟད་མོ་བལྟས་བྱས་བསྡད་པས་མ་གཏོགས་ཕྱག་རོགས་གང་ཞུ་ཡ་མ་བྱུང་། ཡིན་ནའི་ངའི་སེམས་ནང་ཁྱེད་རང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། གཟིགས་དང་། ཁྱེད་རང་གིས་ད་བར་ཉར་བཞུགས་པས། བཙོང་ན་ཟས་སོང་གི་གོ་ཆོད་ནས། ཉར་ན་སེམས་ལ་དྲོ་སྐྱིད་འཕེལ་གྱི། ད་རེས་ཡིན་ན་ང་འགྲོ་མེད། ཁྱེད་རང་རྟག་པར་འཐེན་འདོད་ཡོད་མ་རེད། ཨ་ཅག་ལགས་ང་ནི་མོས་མཐུན་གནང་སོང་། ཐད་དུ་ཐད་དུ། མི་མང་དཔེ་མང་མི་བསམ་པས། ཐད་ད། སྐུ་ངོ་དན་ལགས་མདུན་ཕ་གིར་དོན་དག་ཡོད་ན། མཉམ་དུ་བཞུགས་ག་ཐད་ད། ག་རེ་གསུང་གི་ཡོད་རེད། སྐུ་ངོ་དན་ལགས་ཀྱིས་ང་ཕ་གིར་ཞལ་ལག་ལ་ཕེབས་ཤོག་གསུང་གི། སུས་གདན་དྲངས་ཡོད་ནི། ཁྱེད་རང་གིས་སྐུ་ངོ་དན་ལགས་དང་སྦྱིན་བདག་སྲས་ལགས་ཀྱི་འདོད་པ་བསྟུན་ད་ག་རེད་པོ། ག་རེ་གསུང་གི་ཡོད་རེད། ཐད་ད་ཐད་ད། བྱས་ན་ཁྱེད་རང་གིས་ང་ཚུར་ལོག་གནང་རྗེས་ལས་དཔོན་ལོག་ཚར་བ་རེད་པོ། ཨ་ཙི། ཁྱེད་རང་གིས་སྤྲད་ཚར་ནི་མེད་པ། ཕར་བཞེས་གནང་མཁན་ཡོད་རེད་པས། ང་རང་གཉིས་བརྗེ་པོ་སྐྱོན་ན་ག་འདྲས་འདུག་དེ་འདྲས་བ་ཡོད་ཀྱི་རེད། ཁྱེད་རང་དེ་རིན་ཐང་མཐོ་པོ་རེད་ཤག་ཨ་ཙི། མི་ལ་བུ་ལོན་གཡར་ནས་སྐྱེལ་གི་ཡོད་རེད་པ། ལགས་སོ། ཕར་བཞེས་དང་། སྐུ་ངོ་དན་ལགས། ཕར་བཞེས་དང་། དེ་འདྲས་ཡོང་མ་རེད། བཞེས་གནང་། ཁྱེད་རང་དེ་ཕར་བཞེས་གནང་དང་། ཨ་ཙི། ཨེམ་ཆི་ཞི་ལགས་ཁྱེད་རང་ཕེབས་པས། དངོས་གནས་ཡིན། ཕྲ་རྒྱན་འདི་སྙིང་རྗེ་མོ་ཞིག་འདུག་ཁྱེད་རང་གིས་དགོངས་པ་དེ་འདྲ་བཞེས་དུས། ངས་དངོས་གནས་ཐུགས་རྗེ་གནང་ཞུ་གི་ཡིན། རྗེས་མ་ཐུགས་རྗེ་ལེགས་འབུལ་ཞུ་གི་ཡིན་ད། ཡ་བ། ག་རེ་ཡིན་པའི་ཁུལ་རེད། རོགས་པའི་སྐོར་བཤད་དགོས་བྱུང་ན། ཨེམ་ཆི་ཞི་ལགས་ཀྱིས་དེང་དགོས་རང་རོགས་པ་ཞེ་དྲག་བྱས་ཡོད་རེད་ད། ག་རེ། རང་གིས་སྦྱིན་བདག་ལགས་ལ་ཕྱོགས་ཞེན་བྱེད་ཀྱི་ཡོད་པས། དེ། སྐུ་ངོ་དན་ལགས་དབང་ཐང་བཟང་གི་རེད་པ། ཉིན་ཤས་གོང་ལ་ཁོ་རང་གཉིས་ཕྱག་སྦྲེལ་གཉིས་ལྟ་ཡི་ཆོད་སོང་ང་། ག་རེ། དེང་དགོས། དེ་འདྲས་ཡོད་རེད་པས་ཨ། མ་རེད། ང་། དེ། ཁོང་། དེ་དེ་ཡིན་དགོས་བྱུང་། མི་ཚོ་སྐུ་ངོ་དན་ལགས་ལ་རྒྱུ་དག་འདུག་ག་ཕར་ཡག་པོ་ག་ཚད་བྱས་ནས་ཐལ་དྲགས་ཡ་མེད། མི་ཁ་ཤས་ནང་བཞིན། ཕར་ཡག་པོ་ག་ཚད་བྱས་ནས་བསམ་ཤེས་མ་ཐུབ་དེ་འདྲ་རེད་མི་འདུག་གོ་ཐལ། ཕེབས་དང་ཕེབས་དང་། ཨེམ་ཆི་ལགས་ཕེབས་དང་། ཡ་ཕེབས་དང་། ཡ་ཕེབས་དང་། བཞུགས་དང་། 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 དེ་རིང་འདིར་ཕེབས་ཚང་མ་ངའི་འཚོ་སྐྱོང་དྲིན་ཆེན་ཤ་སྟག་ཡིན། སྔོན་ལ་ངས་ལྷན་རྒྱས་ལ་གང་སྐྱེལ་གྱི་ཡིན་ད། དངོས་གནས་ཡིན། ཁ་ལག་ཟ་ཡ་དང་སྐྱིད་པོ་བྱེད་ཡ་དེ་ཚོ་ང་དང་འབྲེལ་བ་ཁྱོན་ནས་མི་འདུག་ཁ་ལག་གཏོར་ཕྱིན་པས། སོ་སོ་མི་གྲལ་སྒྲིག་ཡོད་གསུང་གི་འདུག་གས། གར་ཐོ། སྔས་མ་དེང་དགོས་རྒྱབ་དུས་ངས་རོགས་པ་ཞེ་དྲག་བྱས་པ་ཡིན། འགྲིག་བྱ། རང་འོ་ན་ནང་ལོག་རྗེས་ཤེལ་སྒོ་ཡག་པོ་བྱས་སྡོད། ཧུམ། ཁ་དེ་ལ། བུ་མོ་ཅིག་དང་མ་འདྲ། སྐད་ཆ་བཤད་དུས་ཁ་གཤིས་འཇམ་ཙམ་མ་བྱས་བྱས་ཅི་མ་སུས་མནའ་མ་ལེན་གི་རེད། ཧུམ། རང་སེམས་ཁྲལ་བྱེད་མ་དགོས། སུའི་མནའ་མ་འགྲོ་དགོས་བྱུང་ན་རང་མནའ་མ་ཡོང་མ་རེད། ངས་རང་མནའ་མ་ལེན་མ་རེད། ཨ་རུ། ངའི་རྐུབ། ད་དོན་ཤེས། ཞབས་བྲོའི་ཅ་དངོས་ཡོང་གི་ཡོད་ད། ལེས། ཡིན་ད་ཡིན་ད། ཞལ་ལག་དེ་ཨེམ་ཆི་ལགས་སྐྱེལ་ཡིན་ད། ལགས་རེད། རྒྱལ་སར་ཕེབས་པའི་རྗེས་ལ་སྲས་མོ་དང་བཙུན་མོའི་སྨན་བཅོས་གནང་རྗེས་ཁྱེད་རང་གི་སྙན་གྲགས་ག་ས་ག་ལ་ཁྱབ་འདུག་ག། དེའི་སྐོར་ཞུས་ནས་གང་ཡོང་། སྨན་བཅོས་ཞུ་ག་ག་དུས་ཕྱིན་ནས་བཙན་པོ་ཨོ་ཡོན་ཤ་གཅིག་རེད། རང་དབང་མི་འདུག། སྐུ་ངོ་ལུའུ་ལགས། ཁྱེད་རང་གིས་གསུངས་ན་དེ་འདྲས་རེད་མ་རེད། བྱས་ན་ཁྱེད་རང་ལ་རྩུབ་མ་གཏོགས་འཇམ་འགྲོ་ས་མེད་པ་ག་རེ་གནང་རེད། དེ་འདྲས་ར་ཅིག་རེད། མི་ང་སོ་ད་སྐམ་པོ་ཡིན། ཞིམ་པོ་འདུག། དངོས་གནས་ཞིམ་པོ་འདུག། ཚང་ཀྲོའུ་ནས་རྒྱལ་ས་བར། ཚལ་དེའི་བྲོ་ཏོག་ཙམ་ཅིག་འགྱུར་མི་འདུག། ང་ཚོ་ལོ་ཡག་ཟ་ཁང་ཚལ་ནམ་མཁའི་མཐར་སླེབས་ནས་བྲོ་འགྱུར་གྱི་མ་རེད། ཡིན་ནའི་མི་ཁ་ཤས་རྒྱལ་སར་སླེབས་པ་ད་ག་འགྱུར་འགྲོ་གི། ཨེམ་ཆི་ཞི་ལགས། སྦྱིན་བདག་ཁོང་བཀའ་མོལ་ལ་གོ་རྒྱུ་ཞེ་དྲག་འདུག་ག། བྱས་ན་ཁྱེད་རང་འགྱུར་ཚར་བ་རེད་ལ། ངས་འགྱུར་མེད་ཟེར་ཞུས་ན་ཡིད་ཆེས་མཁན་ཡོད་རེད་པས། རྒྱལ་སར་བསྡད་པ་ལས་ཚང་ཀྲོའུ་བསྡད་ན་སྐྱིད་པ། བསྡད་ཆོག་མི་འདུག། བཀའ་མོལ་འདི་ང་ཉན་འདོད་མེད། ངས་ཁྱེད་རང་རྒྱལ་སར་ཁྲིད་ཡོང་བ་རེད། སྐུ་ངོ་ཆེན་མོའི་གཟིགས་རྟོག་དང་གོང་མ་མཆོག་གི་བཀའ་དྲིན་འོག་ལ་ཇ་ཚོང་དར་ཞིང་རྒྱས་པ་བྱུང་སོང་། ང་ཐུགས་རྗེ་གསུང་རྒྱུའི་ཚབ་ལ། ད་དུང་ངས་ནོར་ཤག་གསུང་གི་ཡོད་པས་ལགས། སྐུ་ངོ་ལུའུ་ལགས། ཁྱེད་རང་ཐུགས་དོགས་མ་གནང་དང་། སྔས་མ་ཚང་ཀྲོའུ་ལ་ན་ཚ་བལྟ་དུས། ནད་པ་དྲག་སོང་ན་སྨན་ཡོན་ཏོག་ཙམ་སྤྲད་ཀྱི་རེད། དྲག་མ་སོང་ན་ལག་རྩལ་སྐྱོ་པོ་འདུག་ཟེར་ཧ་མཐོང་ན་རྗེས་མ་ཡོང་གི་མ་རེད། ད་ཡིན་ན་འདུག། ཁྱེད་རང་ལ་ཁ་ཐུག་ཞུས་ན། ནད་པ་བལྟས་རྗེས་ང་རའི་སྲོག་རླུང་ལངས་འགྲོ་བྱེད་ཀྱི། ཉིན་ཤས་གོང་ལ། མཚོ་དམག་དམག་སྤྱིའི་སྐུ་ཟླར་སྨན་བཅོས་ཞུ་དུས་དངོས་གནས་ཡིད་སེམས་ར་སྐྱོ་བྱུང་། ད་དེའི་སྐོར་གསུང་མ་གནང་། ང་རང་ཚོ་ཉེ་ཐག་ཡིན་ད། ལེས། ཡིན་ད། དམག་སྤྱིའི་སྐོར་གསུང་དུས་ངས་གཅིག་དྲན་སོང་། གཟིགས་དང་། ངས་ཁྱེད་ཚོར་ཅ་ལག་ཞིག་བསྟན་དགོས། གཟིགས་དང་། རི་པིན་གྱི་ས་ཁྲའི་ནང་ལས་ང་ཚོའི་ཐའེ་ཝན་གླིང་ཕྲན་བླུགས་ཚར་ཤག། ཨ་ཙི། འདི་འདྲ་ཡོད་རེད་པས། ག་པར་འདུག། འདི་རེད། འདི་རེད་པས། ས་ཆ་ཆེན་པོ་གང་ཡང་མི་འདུག། ཆེན་པོ་མི་འདུག་ལ། ཁྱེད་ཚོའི་ཚང་ཀྲོའུ་ཆེ་ལོས་ཡོད་རེད། ཆེན་པོ་ཞེ་དྲག་ཡོད་རེད། རྟ་རྒྱུག་གློད་བྱས་བསྐོར་ན་རྡོ་བཏགས་རི་ཁུག་ཆུང་ཆུང་གཉིས་འཐེན་ཡོད་དགོས་ཀྱི་རེད། ཐའེ་ཝན་གླིང་ཕྲན་བསྐོར་བ་ཟླ་བ་གཉིས་ནང་ལས་འཁོར་མ་རེད་ད། ལགས། ཆེན་པོ་དེ་འདྲས་ཡོད་རེད་པས། གལ་སྲིད་ཐའེ་ཝན་གླིང་ཕྲན་བག་ལེབ་ཡིན་ན། ཁྱེད་ཚོའི་ཚང་ཀྲོའུ་བག་ལེབ་སྒང་གི་ཏིལ་འབྲུ་རེད། ལི་ཧུང་ཀྲང་གིས་ས་ཆ་ཆེན་པོ་དེ་འདྲས་སྤྲད་པ་ཡིན་པ་རེད། ངའི་གོ་ཐོས་ལ་གལ་སྲིད་རི་པིན་མིས་རྨས་སྐྱོན་མ་བཏང་ན་ས་ཆ་འདི་ལས་ཆེ་རྩིས་སྤྲད་ཀྱི་ཡོད་པ་འདྲ། ལགས། བག་ལེབ་ཕར་བཞག། ཏིལ་འབྲུ་གཅིག་ཡིན་ནའི་ང་ཚོ་ཆིང་རྒྱལ་ཁབ་ཀྱི་མངའ་ཁོངས་རེད་པ། ལི་ཧུང་ཀྲང་ཁོ་ལོ་རྒྱུས་ཀྱི་ནག་ཉེས་རག་ཡོང་བསམ་གྱི་མེད་པ་རེད། ཐབས་ཤེས་ག་རེ་ཡོད་རེད། རྒྱལ་ཁབ་ལ་སྟོབས་ཤུགས་མེད་པ། རྒྱལ་ཁབ་ཀྱི་སྟོབས་ཆེ་ཆུང་ངས་རྒྱུས་མེད། གལ་སྲིད་ང་ཡིན་ན་རལ་གྲི་མཇིང་པའི་ཁར་བཞག་པ་ཡིན་ནའི་ཆིངས་ཡིག་འདིའི་ཐོག་ལ་མིང་རྟགས་བཀོད་མ་རེད། ཁྱེད་རང་གིས་མཚན་རྟགས་མ་བཀོད་ནས་རྗེས་མ་མི་གཞན་དག་གིས་བཀོད་ཀྱི་རེད་པ། གལ་སྲིད་ཁྱེད་རང་བཀྲོངས་རྗེས་མི་གཞན་དག་བྱས་པ་ཡིན་ན་གང་ལྟར་བཀོད་ཀྱི་རེད། རྒྱལ་ཁབ་སྟོབས་ཤུགས་ཞན་པའི་སྒང་ལ། རྨོངས་ཞེན་དད་གསུམ་བརྒྱབ། མིའི་དབང་ཡོད་འཁྱེར་རྒྱུ་རང་རེད། བྱས་ཙང་། ལམ་ལུགས་ལེགས་བཅོས་བྱས་ན་གཞི་ནས་མདུན་ལམ་ཡོད་རེད། ཆིང་རྒྱལ་ཁབ་ཆེན་མོ་ལེགས་བཅོས་ཐུབ་པའི་ཆེད་དུ་ང་རང་ཚོ་ཉེ་རྟགས་ཡིན་ད། འདུག་སེ་ན། རྗེས་མ་ཁྱེད་རང་ཚོ་ལམ་ལུགས་ལེགས་བཅོས་སྐོར་གྲོས་བསྡུར་གནང་དགོས་ཡོད་ན། ལོ་ཡག་ཟ་ཁང་གིས་རིན་མེད་སྣེ་ལེན་ཞུ་གི་ཡིན། ཐུགས་རྗེ་ཐུགས་རྗེ། ཁྱེད་རང་གི་བཀའ་མོལ་ད་ག་སྒུག་བསྡད་ཡོད་ད། ཉེ་རྟགས་ཡིན་ད། ལེས། ཨ་ལས་སྒུག་ད། ཁྱེད་རང་ཚིག་མེད། ཁོ་རང་ཚོ་རྒྱལ་ཁབ་དོན་ཆེན་སོང་ཙང་ཕྱག་དངུལ་མ་ཞུས་ནས་ཁྱེད་རང་སྨན་ཁང་གཟིམ་མཁན་ཅིག་ལ་ཇུས་གཏོགས་ག་རེ་བྱེད་ཀྱི་རེད། ཕེབས་དང་ཕེབས་དང་། ཞལ་ཤོག་གསུངས་པ་རེད། ལམ་ལུགས་བསྒྱུར་བའི་ཆེད་དུ་ང་རང་ཚོ་ཉེ་རྟགས་ཡིན་ད། ཡིན་ད། ཡིན་ད། ཝེ། ང་ཚོ་ག་པར་འགྲོ་མཁན་རེད་ཨ། ཁ་ཐུབ། རྒན་ལགས། ག་པར་འགྲོ་མཁན་ཡིན་ནའི་སྐད་ཆ་དྲི་ས་མི་འདུག་ཚང་མས་དྲག་ཆས་སྤྲས་འདུག་ཕལ་ཆེར་བཙན་ཁྲིད་བྱས་པ་མིན་འགྲོ། བཙན་ཁྲིད་ལ། སྲོག་སྐྱོབ་དང་། རང་སྐད་རྒྱབ་ཡ་གར་འདུག་ཨ། ངས་བཙན་ཁྲིད་བྱས་པ་འདྲ་པོ་འདུག་ཟེར་གྱི་ཡོད། རེད་དེ་འདུག་སེ་ལྟ་དུས། སྐུ་ངོ་རིམ་པ་དང་པོ་ཡིན་ན་གཉིས་པ་ཡིན་ན་གཅིག་གིས་ང་རང་གཉིས་གདན་དྲངས་པ་འདྲ། རིམ་པ་དང་པོ་གཉིས་པ་ཡིན་ནའི། དེ་འདྲ་ནི་བྱེད་མཁན་ཨ་ཡོད། གོང་མ་མཆོག་གིས་སྔོན་ལ་ལན་སྐྱེལ་གྱི་འདུག་དེ་འདྲ་རེད་པ། གོང་མ་ལས་གོ་ས་མཐོ་བཙུགས་ཡོད་རེད། ཡོད་མ་རེད། ཡུམ་ཆེན་མཆོག་མེད་འགྲོ། མ་རེད། ལམ་ཁ་དེ་རེད་མི་འདུག་ཕོ་བྲང་ལ་འགྲོ་སའི་ལམ་ཁ་ངས་རྒྱུས་ཡོད། མ་ཟད་བླ་མའི་ཝང་ལགས་མཐོང་ས་མི་འདུག་ཞུས་ཙང་ཕོ་བྲང་དང་འབྲེལ་བ་ཡོད་ན་བླ་མའི་ཝང་ལགས་རྟག་པར་ཡོད་རེད། རྒན་ལགས། ལགས་སོ། འདི་མཆོད་དང་། རང་ནི་མིད་པ་འགྲོ་འདུག་གས། དེ་ག་རེ་ཡོད་རེད། ང་རང་གཉིས་ག་རེ་བྱས་ནས་མཚན་ལས་རེད་པ། མཚན་ཐོ་མཆོད་དགོས། ངས་ཁྱེད་རང་བསམ་བློ་འཁོར་འདུག་ག་ཨ་ཅག་ལགས་ཀྱིས་དགོངས་པ་བཞེས་ཀྱི་རེད་པས། ལགས་སོ། མཆོད་དང་། མར་ཕབ། ཡ། གཟིམ་ཤག་ལ་ཡིན། ཚེ་ད་འདི། ཨོ། བཀའ་འདྲི་ཞུ་རྒྱུ། རྙོག་དྲ་མ་ཤོད། མགྱོགས་རྒྱུགས། ཡ། ཨ་ཙི། བཀའ་འདྲི་ཞུ་རྒྱུ། སྐུ་ངོ་སུ་སྙུང་ཡོད་ན། དེ་ཞུ་གི་མ་རེད། ཡར་སླེབས་སོང་ཤེས་ཀྱི་རེད། ཕེབས་སོང་ངས། ཡར་ཕེབས་དང་། རྒན་ལགས། གཟིགས་བྱུང་ངས། ད་གིན་ཡར་འཛུལ་ཡོང་དུས་སྐུ་སྲུང་ཚང་མས་མེ་མདའ་འཁྱེར་བཞག་སྲས་མོ་དང་བཙུན་མོ་སྨན་བཅོས་ཞུ་དུས་ལས་སྨན་པ་སྐད་བཏང་དུས་གྲི་འཁྱེར་བ་མཐོང་མ་མྱོང་། ཞུས་ཙང་བྱས། ད་རེས་དངོས་གནས་ཁྱད་མཚར་བྱུང་། བུ་མོ། བཀའ་འདྲི་ཞུ་རྒྱུ། གཟིམ་ཤག་ལ་སུ་སྙུང་བ་ཡིན་ན་ངའི་སེམས་ནང་ལ་གདེང་ཚོད་ཅིག་སླེབས་པ། ཁྱེད་རང་གཉིས་དོན་མེད་ཚོད་དཔག་མ་གནང་དང་། ནམ་རྒྱུན་མཇལ་ཡག་ཡོད་མ་རེད། ང་ཚོའི་སྐུ་ངོ་སྙུང་ཙང་གཞི་ནས་ཁྱེད་རང་གཉིས་གསུངས་ཞུས་པ་རེད། ཁྱེད་རང་ཚོའི་སྐུ་ངོ་སུ་རེད། ད་ལྟ་གསོས་པ་རེད། བཀའ་དྲུང་ཆེན་མོ་ལི་ལགས་རེད། བཀའ་དྲུང་ལི་ལགས། བཀའ་དྲུང་ལི་ལགས་སུ། ཨོ། དེང་སང་ཕོ་བྲང་ནང་ལ་བཀའ་དྲུང་ཆེན་མོ་ལི་ལགས་གཅིག་ལས་མེད་པ། ལི་ཀུང་ཀྲང་རེད་པས། ཨ་ཙི། ག་པར་བྱུང་ནུས་པ། ཁྱེད་རང་གིས་སྐུ་ངོའི་མཚན་ཐད་ཀར་འབོད་ཀྱི་ཡོད་པས། ད་ག་སྡོད། ག་པར་འགྲོ་ག་སྙུང་གཞི་དེ་ངས་ལྟ་ཐུབ་མི་འདུག་ལྟ་ཐུབ་མ་ཐུབ་རང་དབང་ཡོད་མ་རེད། འགྲོ། ཨ་ཙི། རྒན་ལགས། ལྕམ་སྐུ་ཞབས། ནམ་ཕྱེད་རྒྱལ་བ་སྐྱེ་དགུ་ལ་ཁྱེད་རང་ག་རེ་གནང་གི་ཡོད། རང་རྒན་ལགས་དང་ཏའོ་ཧྥུ་ལ་ཁ་ལག་བཟོ་གི་ཡོད། ཁྱེད་རང་ཡིན་ན་ཁོ་གཉིས་ག་དུས་ལོག་ཡོང་མིན་སུས་ཤེས་ཀྱི་རེད། ན་ཚ་ལྟ་ག་དེ་འདྲ་ཁྲིད་མཁན་ཨ་ཡོད། མཇིང་པའི་སྒང་ལ་གྲི་བཞག་བྱས་ཁྲིད་ཕྱིན་སོང་ཨ། ག་རེ། བག་ལེབ། དགོང་དག་ལྟོགས་སོང་ན་ཟ་ཡ་ཡིན། ཁ་པར་ལོ། ལགས། ག་རེ་བྱས་སོང་། ཨི་ཙི་ཀུ་ལུ་ཟ་གི་ཡིན། ཁ་ཚུམ། ང་ལ་རང་དབང་མི་འདུག་དེ་འདྲའི། ཁ་ཕྱེ། རྒན་ལགས། ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད། ག་རེ། ང་གཉིས་ལྐོག་གསོད་རྒྱབ་མཁན་ཡིན་པ་རེད། ལྐོག་གསོད། ལྐོག་གསོད་རྒྱབ་མཁན་སུ་རེད། ང་གཉིས་མེད་ན་སྔོག་བཤེར་རྒྱབ་ཡག་ག་རེ་ཡོད་རེད་ལ། སོ་སྙུང་གཞི་ལྟ་ཡག་ཡིན་པ་ཤེས་བྱུང་བས། ཤེས་མ་བྱུང་། ཨོ། ཤེས་བྱུང་། ཨོ། ད་གིན་བཀའ་དྲུང་ཆེན་མོ་ལི་ལགས་རེད་གསུངས་པ་རེད་པ། སྐུ་ངོ་ལི་ལགས་རྩ་ཆེན་པོ་རེད། ངས་ལྟ་ཐུབ་མི་འདུག་ཁོ་སྟོད་ལ་བཙུན་མོ་རིན་པོ་ཆེ་ལ་སྨན་བཅོས་ཞུས་པ་འདྲ། སྐུ་ངོ་ལི་ལགས་ལ་ལྟ་མ་ཐུབ་ཡག་ག་རེ་རེད། ཨ་ཙི། ཁྱེད་རང་ནི་ལྐུགས་རྟགས་ཚ་ལ་ཨ། ངའི་རྒན་ལགས་ཀྱིས་གཟིགས་མ་ཐུབ་པའི་ན་ཚ་ཡོད་མ་རེད། ངའི་རྒན་ལགས་ཀྱིས་གཟིགས་ཐུབ་མི་འདུག་གསུངས་དུས་གཟིགས་མིན་གསུང་གི་ཡོད་རེད། རེད་པ་རྒན་ལགས། ཁ་ལ་ཟ་རེ་ལངས་ཀྱི་འདུག་གས། ད་གིན་ཁྱེད་རང་གིས་དགོང་དག་ནས་དེ་འདྲ་གསུངས་པ་རེད་པ། ཁྱེད་ཚོ་བློ་ཁོག་བྱུང་ང་། སུས་ངན་སྐུལ་བྱས་སོང་། ངན་སྐུལ་ལ། རྒན་ལགས། ངན་སྐུལ་བྱེད་མཁན་མེད་པ། ང་རང་ཚོས་མ་གཟིགས་ཡག་ཁོང་ལ་སྨན་བཅོས། ང་བློ་ཁོག་འདི་མེད། ཁོ་ཚོའི་བྱེད་སྟངས་དེ་ཅིག་ལྟོས་དང་། ཡག་པོ་མ་བྱུང་ན་ཉེས་རྡུང་ཟེར་རྒྱུ་དེ་དག་ཆུང་ཆུང་རེད། ཡག་པོ་བྱུང་བ་ཡིན་ན་མི་སེར་ཚོས་འཐུས་ལུད་བརྒྱབ་རྗེས་ང་རང་གཉིས་མགོ་བཀྱག་ཡག་མེད་པ་བཟོ་གི་རེད་ད། མི་སེར་ཚོས་ང་གཉིས་ལ་ཐུག་ལུས་རྒྱབ་ཡ་ག་རེ་རེད། ངས་ཁྱེད་རང་གཉིས་ལ་བཤད་གོ། སྨན་བཅོས་ཞུ་ག་བཅར་རྗེས། གཟིམ་ཤག་འདི་ནང་འཛུལ་ཡག་རག་པས་ཁྱེད་རང་གཉིས་ཀྱི་བསོད་ནམས་རེད། བཟང་ངན་མ་ཤེས་པ་བྱས་རུས་མིང་བརྗེད་ཡོང་ང་། ངས་སོ་སོའི་རུས་མིང་བརྗེད་ནས་གལ་ཡོད་མ་རེད། བཀའ་དྲུང་ལི་ལགས་ཀྱིས་ཁོ་རང་གི་ཕ་མེས་རྙེད་པ་ཡིན་ན་ཨ་ནི་ཆག་སྒོ་བསླངས་པ་རེད་ད། ཁ་བཙུམ། ཁྱོད་རང་ཨེམ་ཆི་ཆུང་ཆུང་ཅིག་གིས་དེ་གང་བྱུང་མང་བྱུང་བཤད་ག་བྱེད། ཁོ་ཕར་སླེབས་འདུག་ལྟོས་དང་། རྒྱ་ལམ་སྒང་ལ་སྐུ་ངོ་ལི་ལགས་ལ་གཤེ་གཤེ་བཏང་མཁན་གྱིས་ཁེངས་བསྡད་ཤག་གཅིག་བྱས་ན་སྐུ་ངོ་ལི་ལགས་ཀྱི་སྙུང་གཞི་དེ་མིག་གིས་བསུབ་བྱས་ཕོག་པ་ཡིན་གྱི་རེད། ངས་དངོས་གནས་བཅོས་ཐུབ་ས་མ་རེད། གནམ་དང་ས་ལ་དབང་བསྒྱུར་ཐུབ་ནའི་མི་སེར་ཁ་བཀག་ཐུབ་མ་རེད་ད། དེ་ལས་ང་གཉིས་ལོག་བཏང་རོགས། ད་བྱས་ན། སྐུ་ངོ་ལི་ལགས་ལ་དངོས་གནས་སྨན་བཅོས་ཞུ་གི་མ་རེད་པས། ཡ། སྐད་ཆ་འདི་ངས་བཤད་རྒྱུ་མ་བྱུང་ང་། རང་གིས་བཤད་སོང་ང་། ངས་སྨན་བཅོས་ཞུ་ཐུབ་མི་འདུག་ཟེར་བཤད་པ་ཡིན་ད། ཕྱི་ལ་རྡོ་ཅོག་རྒྱབ་མཁན་སུ་རེད། གུས་པས་ནོར་སོང་། སྐུ་ངོ་དགོངས་པ་མ་ཚོམ། གོ་ཐོས་ལ། ངས་སྐད་བཏང་པའི་ཨེམ་ཆི་འདིས་ང་ན་ཚ་ལྟ་འདོད་མེད་པ་འདྲ། ངས་སྐད་ཆ་དྲིས་གོ། འདི་རྒྱུ་མཚན་ག་རེ་རེད། མ་རེད་སྐུ་ངོ། ཁོ་ཚོས་ཁྱེད་རང་ལ་སྨན་བཅོས་མ་ཞུས་པར་གོ་བ་ཞིག་ཕུལ་གི་རེད། ངས་སྔོག་བཤེར་བྱས་པས་ནི་རླུང་ལྡིང་གི། བསླབ་བྱ་བྱས་པའི་སྒང་ཡིན། དེ་འདྲ་རེད་པས། འདི་སུ་དྲི་བ་རེད། ང་དྲི་གི་ཡོད་རེད་པས་ཨ། ལྟ་འདོད། ཨོ་མ་རེད། གུས་པས་ལྟ་ཐུབ་མི་འདུག། སྐྱག་རྫུན་མ་ཤོད། ངས་ཚང་མ་ཧ་གོ་བྱུང་། དྲང་པོ་ཤོད་དང་། ལྟ་འདོད་མེད་པ་ག་རེ་བྱས་པ་རེད། ངས་རང་ལ་ཉེས་ཆད་བཏང་མ་ཡོང་། ཝེ། ངས་ལྟ་གི་མེད་ལབ་སོང་ངས་ཨ། ག་དུས། ཁོ། ཁོ། ཡ། ད་དུང་ང་ཡར་ལ་བཙུགས་ཀྱི། སྐུ་ངོ་དགོངས་པ་ཚོམ་གྱི་རེད་བསམ་བྱུང་མ་གཏོགས་ངས་ཁྱེད་རང་གཉིས་སྔ་ས་ནས། ངས་རང་ལ་ཞིབ་ཚགས་དྲི་གི་ཡོད། རྒན་ལགས། ག་འདྲ་གནང་ག། ད་རེས་ཆག་སྒོ་བསླངས་སོང་། ཏ་ཧྥུ། ལགས། སྒོ་ཟ་ན་ཟ་ན་ཟ་བ་རེད། ག་རེ་དྲི་ཡ་ཡོད་ནའི་དྲིས་དང་། དེ་ཚོ་ཚང་མ་རང་གི་སྐད་ཆ་རེད་པ། ངས་ཞུས་པ་ཡིན། ནད་པ་སུ་ཡིན་ནའི་ལྟ་གི་ཡིན། ཡིན་ནའི་ཁྱེད་རང་ལ་ལྟ་གི་མེད། ཡ། འགྲོ། ལས་སྒུག་ད། ག་རེ་ཡིན་ན་སྐད་ཆ་དྲི་གི་ཡོད། བཀའ་དྲུང་ཆེན་མོ། གང་ལྟར་ཉལ་ནས་གཉིད་ཁུག་མི་འདུག། ཡང་སྙིང་ག་རེ་བྱས་པ་རེད། རྒན་ལགས། བཀའ་འདྲི་གནང་གི་ཡིན། ཨ་ལས། ཏ་ཧྥུ། ད་དུང་བག་ལེབ་ཡོད་པས། བག་ལེབ་ལགས། ཁྱེར་ཤོག་ད། ལགས། ངའི་ཀ་ལག་བཟས་ཚར། འདི་ཁྱེད་རང་གི་ཀ་ལག་རེད། ངས་ཁ་གང་བཟས་པ་ཤོར་སོང་། ད་རེས་ངས་སྐུ་ངོ་ལི་ལགས་ལ་རྒྱུ་མཚན་ཅིག་ཞུ་གི་ཡིན། རྒྱུ་མཚན་ག་རེ་བཤད་ཡ་ཡོད། རིས་མེད་མི་དང་མ་ཀོན་ཆིངས་ཡིག་བཞག་གནང་མཁན་དེ་ཁྱེད་རང་རེད་པ། ཡིན། ག་རེ་བྱས་སོང་། ཐའེ་ཝན་གླིང་ཕྲན་རིས་མེད་ལ་ཕུལ་ཚར་བ་འདྲ། གནས་ཚུལ་དེ་འདྲ་ཞིག་ཡོད་རེད། ཆིངས་ཡིག་དེའི་ནང་དོན་གཞི་བཞག་བྱས་རིས་མེད་མིས་ཐའེ་ཝན་གླིང་ཕྲན་ཁོང་ཚོའི་ས་ཁྲའི་ནང་ལ་བཀོད་ཚར་ཤག། དེ་འདྲ་རེད་པས་ལགས། ས་ཁྲ་དེ་འདྲ་ཨ་ཡོད་ན། ས་ཁྲ། ལོངས་སྐུ་ངོ། རྒན་ལགས། ག་རེ་གནང་མཁན་ཡིན་པ། ཁྱེད་རང་གིས་ཐའེ་ཝན་གླིང་ཕྲན་ཆེ་ཆུང་ག་ཚོད་ཡོད་མེད་མཁྱེན་བྱུང་ངས། གལ་སྲིད་བག་ལེབ་དེ་ཐའེ་ཝན་གླིང་ཕྲན་ཡིན་པ་ཡིན་ན། ཚང་ཀྲོའུ་ཆེན་པོ་ག་ཚོད་ཡོད་ནས། ངའི་ཕ་ཡུལ་ཚང་ཀྲོའུ་ནས་ཡིན། ཚང་ཀྲོའུ་ཏི་ཀྲུ། ཏི་ཀྲུ་ཆུང་ཆུང་ཏི་ཙི་ལས་ཡོད་མ་རེད། དེ། ཏི་ཀྲུ་ད་ག་ཙི་ཅིག་ལ་རྟ་ཞོན་བྱས་བསྐོར་བ་ཡིན་ན་དོ་བདག་རེ་བོ་ཆུང་ཆུང་ཁ་ཤས་ཐེབས་པའི་དུས་ཚོད་འགོར་བ་རེད། ཡིན་ནའི་ད་ཆ་ཁྱེད་རང་གིས་བག་ལེབ་ཆེ་ཆུང་ཙམ་ཡོད་པའི་ཐའེ་ཝན་གླིང་ཕྲན་རི་མིག་ལ་ཕུལ་བས་མ་ཚད། ད་དུང་དངུལ་སྲང་དུང་ཕྱུར་2་དང་བྱེ་བ་3་གུན་གསབ་གནང་ཤག་ཁྱེད་རང་ལོ་རྒྱུས་ཀྱི་ནག་ཉེས་ཅན་ཆགས་ཡོད་དགོངས་ཀྱི་མི་འདུག་གས་ལགས། ངས་བལྟས་ན་ཁྱོད་རང་ཚེ་ཟད་ཤག་ལས་བཤད་བཅུག་དང་། སྐུ་ངོ། ཁོས་གུས་ཞབས་མེད་པར་གང་བྱུང་མང་བྱུང་བཤད་ཀྱི། ལས་བཤད་བཅུག་དང་ཞེས། རྒན་ལགས། རྒན་ལགས། ཆིན་རྒྱལ་ཁབ། ང་ཚོ་ཆིན་རྒྱལ་ཁབ་ཆེན་པོ་འདི་འདྲས་སུ་དགོས་པ་ཡིན་ན། ད་རེས་རི་པིན་མིས་ཁ་གང་བཟེད། སང་ཉིན་ཕྱི་གླིང་ངས་ཁ་གང་བཟེད། ཨ་ནི་རྗེས་མ་ང་རང་ཚོ་འཚོ་བ་ག་པར་སྐྱེལ་དགོས་རེད། བཀའ་དྲུང་ཆེན་མོ་ཁྱེད་རང་གིས་ཕ་ཚ་བུ་རྒྱུད་གཏོང་ཡག་གི་ཚོང་བསྐྱོན་ཤག་འདི་འདྲས་སོང་ཙང་ཁྱེད་རང་སྙུང་གཞི་འདི་ད་རེས་ངས་བལྟ་གི་མེད། རྒན་ལགས། ས་ཆ་དགོས་ཡག་དང་ན་ཚ་ལྟ་ཡག་ལོགས་ཀ་རེད། ང་རང་གཉིས་ད་དུང་ལོག་དགོས་རེད་ད། མངའ་ཁོངས་སྤྲོད་སོང་མཁན་ཡུང་ཆིན་སྐུ་ཞབས་རེད། ཆིན་ཡིན་ནི་གོང་མ་མཆོག་གིས་བཀའ་འཁྲོལ་གནང་བྱུང་། རང་སྨན་པ་ཆུང་ཆུང་ཅིག་གིས་ངའི་མདུན་ལ་བརྒྱ་བཤད་སྟོང་བཤད་བྱེད་ཡག་གི་ཐོབ་ཐང་ག་རེ་ཡོད། ཤེས་ར། རང་དེ་སུས་བཏང་བྱུང་། ཤོད་ཤིག་རང་སུས་བཏང་བྱུང་། ང་ཡོང་འདོད་མེད་ནའི་ཁྱེད་ཚོས་ཁྲིད་བྱུང་། ང་ཚོའི་སྐུ་ངོ་གིས་རང་ལ་སྐད་ཆ་དེ་ཤོད་ཟེར་མཁན་སུ་རེད་གསུང་གི། ཤོད་ཟེར་མཁན་མི་འདུག་ང་རང་རང་གིས་བཤད་པ་ཡིན། ཁྱེད་རྣམ་པས་མངའ་ཁོངས་ལ་ཕངས་སྣང་མེད་ནའི་ང་ནི་སེམས་ཞེ་པོ་ཅིག་ཕངས་ཀྱི། སྐུ་ངོ། ཁྱེད་རང་ལ་ཆིན་རྒྱལ་རབས་ཆེན་པོའི་ཆེད་དུ་ཡ་ལ་དེ་འདྲས་རག་མི་ངན་དེ་གཉིས་ཀས་གང་བྱུང་མང་བྱུང་བཤད་ཀྱི། ངས་བལྟས་ན་ཁོ་གཉིས་ངོ་ལོག་པ་ཡིན་པ་ཐག་ཆོད། མར་ཁྲིད་བྱས་བསད་བཞག་ན། སྐུ་ངོ་ཐུགས་རྗེ་ཆེ། མ་བསད་རོགས། མ་བསད་རོགས། སྐུ་ངོ་ཐུགས་རྗེ་ཆེ། སྐུ་དྲག་ཆེ། ཐོ་ཡུང་ཆིན་སྐུ་ཞབས་ནས་བར་བློན་ཆེན་ཚང་མས་ངའི་ཆིངས་ཡིག་འདི་བཞག་ཡག་བྲིས་ཤག་ཡག་པོ་འདུག་གསུང་གི། ཡིན་ནའི་རང་སྨན་པ་ཆུང་ཆུང་ཅིག་གིས་ང་ཡང་ཁ་རྡུང་བཏང་བྱུང་། ང་གོ་ས་དེ་ཟིན་བྱས་ཕྱི་ནང་ཚང་མ་དོགས་ཟོན་བྱེད་དགོས་ཀྱི། ངས་ག་རེ་བྱས་ཡོད་རེད། ངས་ཤེས་ཀྱི། ལོ་100་ཕྱིན་པའི་རྗེས་ལ་ང་མི་གྲལ་ནས་ཕུད་བྱས། སྐད་ཆ་འདི་སྔ་ཕྱི་མ་གཏོགས་བཤད་ཉན་ཡོད་རེད། ཡིན་ནའི་ངའི་བསམ་པ། ང་མ་ཤི་གོང་ལ་སྐད་ཆ་འདི་བཤད་ཉན་ཡོང་གི་མ་རེད་བསམ་བྱུང་། རང་ངས་བསད་ཡོད་བསམ་ཤེས་ཀྱི་མི་འདུག་གས། ཤེས་ཀྱི། རེད་དེ། དེ་ལས་ཚར་ནི་མེད་པ། ཕར་ལོག་རྩིས་མེད། རྒན་ལགས། འདི་འདྲ་མ་གསུངས་དང་། རུས་ཤིང་གིས་ང་སྒུག་བསྡད་ཡོད་རེད། སྐུ་ངོ། ཁྱེད་རང་གིས་ང་གཉིས་བསད་མ་གནང་ལ། ང་གཉིས་སྙུང་གཞི་བཅོས་ག་གདན་དྲངས་བྱུང་། ཁྱེད་རང་གིས་ངའི་རྒན་ལགས་མ་བཀྲོངས་ལ། གལ་སྲིད་ངའི་རྒན་ལགས་བཀྲོངས་པ་ཡིན་ན་རྒྱལ་ས་ཡོངས་ལ་སྟོད་གོས་སེར་པོ་རག་པའི་སྨན་པ་རྙེད་ཡག་ཡོད་མ་རེད། ཁོ་གཉིས་མར་ཁྲིད་ཤོག་སྐུ་ངོ། ག་རེ་བཤད་ནའི་མ་བཤད་ནའི། ངས་གདན་འདྲེན་ཞུས་པའི་ཨེམ་ཆི་རེད། མ་ཟད་ཕྱི་ལོགས་མིས་ག་རེ་བཤད་ཀྱི་ཡོད་མེད་ངས་ཧ་གོ་སོང་། ཡིན་ནའི་ཁྱེད་རང་སྟེ་གིས་ངའི་མདུན་ལ་མི་སུ་གཅིག་གིས་སྐད་ཆ་དྲང་པོ་བཤད་ཀྱི་ཡོད་མ་རེད། སྐུ་ངོ། ཁོ་གཉིས་ཀྱིས་གང་བྱུང་མང་བྱུང་བཤད་བཞག་པ་རེད། ཞི་ལ་ལ། རང་གིས་ང་མི་གཞན་པས་བཤད་མི་ནུས་པའི་སྐད་ཆ་དྲང་པོ་བཤད་པའི་ངོ་ལ་བལྟས་རྗེས། ངས་རང་ལོག་བཏང་དགོས། ང་གཉིས་བསད་ཡག་མ་རེད་པས། ག་རེ་བཤད་ཀྱི་ཡོད། སྐུ་ངོ་བཀའ་དྲུང་ཆེན་པོ། བཀའ་ལུང་བཙན་པོ་བཀའ་ལ་འགྱུར་བ་ཡོད་མ་རེད། རྒན་ལགས། ཨ་ལེ་སྒུག་དང་། གློད་དུ་གློད་ཆོག་ཁྱེད་རང་གཉིས་མ་བྱེད་པ་བྱེད་ལ། ངའི་ན་ཚ་ད་ལྟ་ལྟ་རྒྱུ་རེད། འདི་ལས་ལས་སླ་ཅིག་ག་པར་ཡོད་རེད། རྒན་ལགས་ཀྱིས་གཟིགས་མ་ཐུབ་པའི་ན་ཚ་ཡོད་མ་རེད། རྒན་ལགས། ཁྱེད་རང་གིས་ཅིག་གཟིགས་དང་། ཁ་ཚུམས། སྐུ་ངོ་ཆེན་མོ་དགོངས་པ་མ་ཚོམ། ཁྱེད་རང་གི་སྙུང་གཞི་དེ་ངས་དངོས་གནས་བཅོས་ཐུབ་མི་འདུག་བྱས་ན་རང་གིས་ཤོད་དང་། ངའི་ན་ཚ་དེ་བཅོས་མ་ཐུབ་ཡ་ག་རེ་ཡིན་ན། ཁྱེད་རང་གི་སྙུང་གཞི་དེ་ཐུགས་ཁྲལ་ཆེ་དྲགས། བློ་སྟོབས་ཉམས། དེའི་སྐབས་ད་དུང་དངངས་སྐྲག་ཐེངས་ཁ་ཤས་ལངས་བྱས་ཡན་དག་ཤི་གྲང་གཉིད་བདེ་པོ་མ་ཁུག་མཚན་མོ་རྔུལ་ནག་ཐོན་ཙང་ལྷོད་ལ་བབས་ཀྱི་ཡོད་མ་རེད། གལ་སྲིད་བཅོས་དགོས་བྱུང་ནའི་རྙོག་དྲ་ཚ་པོ་གང་ཡང་མ་རེད། སེམས་སྐྱིད་སྟོབས་སྐྱེད་ཀྱི་གསོལ་སྨན་དང་སྙིང་རླུང་གསོ་ཡག་གི་གསོལ་སྨན་མཆོད་ན་ད་ག་རེད། ཡིན་ནའི་སྨན་ནུས་ཐོན་ཡག་གི་སྨན་མདའ་དེ་གོང་ཆེ་ཐག་ཆོད་ཤག་སྐུ་ངོ་གི་གཟིམ་ཤག་ལ་ཉོ་མ་ཐུབ་པའི་སྨན་མདའ་ཡོད་མ་རེད། རང་གིས་གོང་ཚད་ཤོད་དང་། ཨོ། ངའི་རྒན་ལགས་ཀྱི་སྨན་མདའ་གོང་མཐོ་པོ་རེད། སྒོ་ང་གཅིག་ལ་དངུལ་སྲང་20་རེད་ད། རྒན་ལགས་ད་གོང་སྤར་གནང་མཁན་ཡིན་པས། དངུལ་སྲང་དུང་ཕྱུར་2་དང་བྱེ་བ་3་རེད། སྐུ་ངོ་ལི་ལགས། ཁྱེད་རང་ལ་འདི་འདྲས་སྟོན་ཐུབ་འདུག་གས། སྐུ་ངོ་ལི་ལགས། ངས་ཞུས་པ་ཚང་མ་དྲང་པོ་ཡིན། མ་ཟད་མི་སེར་ཚོའི་སྙིང་གཏམ་རེད། མངའ་ཁོངས་དང་དངུལ་སྲང་དེ་ཚོ་ཁྱེད་རང་གི་སེམས་ནས་གཏིང་མ་སོང་ཙང་། ཉི་མ་གཅིག་ཚུར་མ་ལོག་ན་ཁྱེད་རང་སྙུང་གཞི་དེ་དྲག་གི་མ་རེད། གུས་པ་ངས་བཅོས་ཐུབ་མ་སོང་། ཁ་ཚུམ། ཨེམ་ཆི་ཅིག་མིན་འདྲ་འདྲི་ཁྱོན་ནས་མི་འདུག་ཞི་ལ་ལོ། རང་དངོས་གནས་གྱོང་པོ་བྱུང་། བག་ལེབ་ལི་ཁོང་ཀྲང་གི་མདུན་ལ་སྒྲིག་ནུས་ཤག་སྐུ་ངོ། ང་སྐུ་ངོ་ལུའུ་ལགས་ཀྱི་རི་པིན་ས་བཀྲ་དེ་འདྲས་མེད་པས་མ་གཏོགས། གལ་སྲིད་ཡོད་པ་ཡིན་ན་ངས་སྒོའི་ཀ་འདི་བཀལ་བཞག་པ་ཡོད། ཁྱེད་རང་ཐང་ཐང་བྱས་ལོག་ཕེབས་དུས་ང་ནི་ཧང་སངས་སོང་། མགྱོགས་ཞུ་དང་། དངོས་གནས་མི་ཟེར་མཁན་དེ་ཁྱད་མཚར་རེད་ཤག་ཁོ་རང་ཁོང་ཁྲོས་ཤི་འགྲོ་བྱེད་ཀྱི། ཡིན་ནའི། ཁོ་རང་གི་མདུན་ལ་སྐད་ཆ་དེ་འདྲས་བཤད་ཕོད་མཁན་མེད་ཟེར་གསུངས་རྗེས་མཐའ་མ་དེ་ང་དང་ཏཱ་ཧྥུ་གློད་བཅུག་རང་སྲོག་མཁྲེགས་པོ་ཡོད་པ་རེད། དངོས་གནས་ཡིན། ཞི་དྲག་དཔོན་ཚང་མས་མངའ་ཁོངས་སྒང་ལ་དངུལ་བུན་སྤྲད་ཡག་དེ་ཁོང་ཁྲོ་ལངས་ནས་བཤད་ཕོད་མཁན་ཡོད་མ་རེད། རང་གི་སེམས་ནད་སེལ་ཐུབ་ཤག་འགྲིག་ཤག་དེ་རིང་སྐུ་ངོ་གིས་གསོལ་སྟོན་བཤམས་རྗེས་ཁྱེད་རང་རྟེན་འབྲེལ་ཞུ་ཡག་ཤག་ཞི་ལ་ལོ། རང་སྐད་ཆ་དྲང་པོ་ཤོད་དང་། དེ་དུས་རང་འདར་སིལ་བརྒྱབ་མ་བྱུང་ངས། འདར་སིལ་བརྒྱབ་བྱུང་ལགས། སྐབས་དེ་དུས་བག་ལེབ་དེ་ངའི་ཁ་ལག་མཐའ་མ་དེ་ཡིན་བསམ་བྱུང་། ཡོང་ང་། དེ་རིང་ཞལ་ལག་དེ་ངས་རང་ལ་མུ་ཆང་ཡིན་ད། གོ་བ་དེ་ག་ལོ་ཡག་ཟ་ཁང་ལ། ཨ་ཙི། རྟག་པར་ལོ་ཡག་ཟ་ཁང་རེད་ཤག་རང་སྐྱོང་མེད་ལབ་མི་འདུག་གས། ཞབས་རིགས་རང་ངོས་ཟ་བ་ཡིན་ན་སོ་སོ་སོང་ཤོག་ལགས་སོ། ལོ་ཡག་ཟ་ཁང་ལ་ཁྱེད་རང་གདན་འདྲེན་ཞུ་མཁན་ཡོད་རེད། སྐུ་ངོ་གིས་ཁྱེད་རང་ནོར་དཀའ་ཉིན་གྲོངས་མི་འདུག་གསུངས་རེད། ཨ་ལས། ལགས་སོ། ཁྱོ། ཁྱོ། ཕ་ཤི་ཨ། ཕ་ཤི། མོ་ཅུ་བ་ལི་ཤུ། ཁྱོ། དེ་ཕ་ལི་ཤུ་དང་། ཁྱོ། ཁྱེད་རང་བསྡད་སྲིད་དང་། འདི་ངས་སི་ཁྲོན་ནས་སྒྲུབ་ད་ཧ་ཡིན། ཁྱེད་རང་བསྡད་སྲིད་དང་། ཅ་ལག་སྤུས་མོ་འདུག་ག་ཇ་གོང་ག་ཚད་ཡིན་ན། ང་རང་གཉིས་ཀྱི་འབྲེལ་བ་དེ་འདྲས་ལ་ངས་གོང་མཐོ་པོ་ལེན་གྱི་རེད་པས། འདི་གས་ལ་གོང་ཚད་ཕྱེད་ཀ་གནང་དང་། ག་རེ་ཡིན་ན། སྐལ་བཟང་སྐད་གྲགས་བཞག་འདུག་ཁྱེད་རང་གིས་ལི་ཀྲུང་ཐང་ལ་ཁ་རྡུང་བཏང་ཙང་ང་ཚོ་མི་སེར་གྱི་སྙིང་ནད་སེལ་སོང་། གོང་ཚད་ཕྱེད་ཀ་དེ་ངས་ཁྱེད་རང་ལ་ཐུགས་རྗེ་ལེགས་འབུལ་ཞུ་བ་ཡིན། ངས་སྙིང་ནད་སངས་སངས་བྱས་བཤད་པ་ཡིན། གལ་སྲིད་སྙིང་ནད་དངོས་གནས་སངས་དགོས་ཡོད་ན་རི་པིན་མི་འཚོལ་ག་འགྲོ་དགོས་རེད། ཡིན་ནའི་ང་འཇོན་ཐང་འདི་ག་པར་ཡོད་རེད། ཀོས་ཙ། ལགས། སྨན་རྫས་འདི་གས་ཨ་ཅག་ལགས་ལ་རྩིས་ཕུལ་རྗེས། ཕྱག་དངུལ་གྲ་སྒྲིག་གནང་། གོང་ཚད་སྔོན་མ་ད་ག་ནང་བཞིན་བྱས་སྦྱིན་བདག་ཁྲེན་ལགས་ལ་ཕུལ་ཞུས་དང་། ལགས། བྱས་ན་ང་རྒྱབ་འགྲོ་གི་ཡིན། ཕེབས་ཤིག་རྒན་ལགས། ཕྱི་ལ་རི་པིན་མི་ཞིག་སླེབས་ཤག་ག་རེ་བྱེད་མཁན་འདུག་ཁྱེད་རང་ལ་ན་ཚ་བསྟན་མཁན་རེད་ཤག་བདག་མེད། ལོག་རྒྱུགས་ལབ། ལགས་སོ། ཨ་ལེ་སྒུག་དང་། ཡ། ཏོག་ཙམ་སྒུག་ལབ། རྒན་ལགས། ཁྱེད་རང་གིས་ལས་ཁུངས་རང་ལ་ན་ཚ་མ་བཅོས་པར་རི་པིན་མི་ཁོ། རི་པིན་མི་ཡིན་ནའི་ཡིན་པ་རེད། ངས་ན་ཚ་ལྟ་གི་ཡིན།